ཀརྨ་པ་ལ་ཡང་ཅིག་མཚན་སྔགས་གསོལ་འདེབས་ཀྱི་ཚིག་ཀརྨ་པ་མཁྱེན་ནོ་ཟེར་བྱས། ད་ལབ་ཡ་དེ་ཡང་ཅིག་ཀརྨ་པའི་ཁྱད་ཆོས་རུ་ཅིག་རེད་ལབ་ཡིན་ནའི་མ་འགྲིག་པ་མེད་པ་ཅིག་ད་ཡིན་ན་ཡང་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ག་དུས་བྱུང་པ་རེད་བཤད་པ་ཡིན་ན་ཅིག་བཤད་ཚོད་ཐིག་ཡ་དཀའ་ལས་ཁག་པོ་རུ་ཞིག་འདུག་བསམ་དྲན་འདུག་ག་རེ་རེད་ཟེར་ལབ་ཡིན་ན་འདི་ཅིག་ཀརྨ་པ་ལ་དད་པ་ཡོད་པའི་གི་མང་ཚོགས་ཀྱི་ཁྲོད་ལ་ཡང་ག་ལེ་ག་ལེ་དར་ཁྱབ་བྱུང་པ་ཞིག་ཡིན་པ་ལས་ཅིག་མི་འདིས་བརྩམས་པ་རེད་ཅེས་ཅིག་མཛུབ་བཙུགས་ཐབས་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ཅིག་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་ཞིག་འདུག་སྤྱིར་བཏང་བོད་ལ་གནའ་སྔ་མོ་ནས་ཅིག་ཡར་ལྷ་ཤམ་བུ་མཁྱེན་ཟེར་རོ། ཐང་ལྷ་ཡར་ཞུ་མཁྱེན་ཟེར་རོ། དེ་འདྲས་ཀྱི་ཅིག་ལུགས་སྲོལ་ཡོད་པ་དེ་ང་ཚོ་འདི་ལྟར་ཏུན་ཧོང་གཏེར་ཡིག་དེ་ཚོའི་ནང་ལོགས་ལ་གཟིགས་པ་ཡིན་ན་མཁྱེན་ཐུབ་ཀྱི་རེད། ཨ་ནི་བོད་ལ་ནང་པ་སངས་རྒྱས་པའི་ཆོས་དར་ནས་བཟུང་སྟེ་ཨ་ནི་དཀོན་མཆོག་གསུམ་གྱིས་མཁྱེན། དཀོན་མཆོག་གསུམ་གྱི་ཐུགས་རྗེས་གཟིགས་ཟེར་རོ། དེ་འདྲས་ཨ་ནི་ག་ལེ་ག་ལེ་བྱུང་ཡོད་པ་ངེས་པ་ཡིན་པ་རེད། ཨ་ནི་ད་ནང་བཞིན་ཀརྨ་པའི་མཚན་དེ་ཡང་དཔེ་ཡོངས་གྲགས་ཆགས་པ་ནས་བཟུང་སྟེ་ཨ་ནི་མི་ཚོས་ཨ་ནི་ཁོང་གི་མཚན་ནས་བོས་ནས་ཨ་ནི་ཁྱེད་ཀྱིས་མཁྱེན། ཁྱེད་ཀྱིས་གཟིགས་ཟེར་རོ། དེ་འདྲས་ཀྱི་འབོད་སྲོལ་བྱུང་བ་ཡིན་པ་དེ་འདྲས་ཅིག་ཡིན་ས་རེད། ཡང་དེང་སང་ཅིག་རྒྱ་རིགས་ཆོས་གྲོགས་ཁ་ཤས་ཀྱིས་ཀརྨ་པ་མཁྱེན་ནོ་ཟེར་ཏེ་ཀརྨ་པའི་མཚན་རེད་བསམ། ད་དེ་འདྲས་ཅིག་དྲན་གྱི་ཡོད་ས་རེད། དེ་ཙང་ང་ལ་ཡ་དཔེ་ངའི་མིང་འབོད་དུས་ཀརྨ་པ་མཁྱེན་ནོ། ཡིན་ན་ཡང་ད་དེ་ཀརྨ་པ་མཁྱེན་ནོ་ཟེར་གི་མཁྱེན་ཟེར་དེ་དོན་དག་རུ་དེ་ད་ངའི་གི་སྐྱིད་སྡུག་ལ་ཁྱེད་རང་གི་ལྟ་རོགས་གྱིས། ཨ་ནི་མགོན་སྐྱོབ་བྱེད་རོགས་གྱིས། མེལ་ཚེ་བྱེད་རོགས་གྱིས་ཟེར་རོ། ད་དེ་འདྲ་ཅིག་ཟེར་གི་ཡོད་རེད། དེ་ཡིན་དུས་མདོར་ན་ཁོ་གསོལ་འདེབས་ཀྱི་ཚིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ངའི་མིང་རྒྱལ་རབས་སྐབས་ལ་ཡ་རྒྱ་ནག་ལ་ཡ་པར་སྐྲུན་བྱས་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྣང་བརྙན་དང་མཚན་དང་གཟུངས་སྔགས་ཟེར་བ་དེ་འདྲ་ཅིག་གི་དཔེ་ཆ་ཞིག་མཇལ་སོང་། དེའི་གི་ནང་ལོགས་ལ་ག་རེ་འདུག་ཟེར་ན། སྒང་ལ་ཡ་ཆོས་རྗེ་དེ་བཞིན་གཤེགས་པའི་གི་སྣང་བརྙན་ཡོད་རེད་བྱས། ཨ་ནི་དེའི་འོག་ལ་ཡ་རྒྱ་ཡིག་གི་ཐོག་ལ་ཡ། བླ་མ་ཀརྨ་པའམ་རིན་པོ་ཆེ་ཆོས་ཀྱི་རྒྱལ་པོའི་སྙིང་པོ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་བཞག་བྱས། དེའི་འོག་གཡས་ལ་ཡ་ཨ་ནི་ལན་ཚྭའི་སྒང་ལ་ཡ། ཨ་ནི་ཀརྨ་གུ་རུ་ན་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་བཞག་བྱས། དེའི་གི་གཡོན་འོག་ལ་ཡ་ཅེ་ག་ས། འོག་གཡོན་ལ་ཡ་བོད་ཡིག་གི་ཐོག་ལ་ཆོས་རྗེ་ཀརྨ་པ་ལ་ན་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་བཞག་པ་ཅིག་དེ་འདྲ་ཞིག་འདུག་དེ་འདྲ་ཡིན་པའི་དུས་ཙང་ནས། གོང་དུ་ཞུས་པ་ནང་བཞིན་གྱི། གྲུབ་ཆེན་ཀརྨ་པཀྵིའི་སྐབས་ནས་ད་ཅིག་མ་ཎི་དབྱངས་རྟ་འཐེན་ཡག་དང་མ་ཎི་ག་རེ་ཞུ་རེད་ད་གསུང་ཡག་རུ་དེ་འདྲས་ཀྱི་དཔེ་ཅིག་མ་ཎིའི་གི་འཕྲིན་ལས་རྒྱ་ཆེན་པོ་བསྐྱངས་པ་ནས་བཟུང་སྟེ། ད་ཉུང་མཐའ་ཡང་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་བར་དུ་ལ་ཡ་ཨ་ནི་ཅིག་ཀརྨ་པའི་མཚན་སྔགས་འམ་ཡང་ན་གསོལ་འདེབས་དེ་གཙོ་བོ་དེ་མ་ཎི་གསུང་གི་ཡོད་ས་རེད་བསམ་དྲན། དེའི་རྗེས་སུ་ཨ་ནི་ག་ལེ་ག་ལེ་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཨ་ནི་ཅིག་ཀརྨ་པའི་མཚན་སྔགས་ཀྱི་ཚབ་ཟེར་ན་འདྲ་འདུག་ཀརྨ་པའི་མཚན་སྔགས་ཀྱི་ཆེད་དུ་བེད་སྤྱོད་གཏོང་གི་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་ལྟ་ང་རང་ཚོ་མཇལ་ཡག་ཡོད་པ་སྔ་ཤོས་འདྲ་པོ་དེ་ཀརྨ་པ་དེ་མི་བསྐྱོད་རྡོ་རྗེ་གི་ཐུན་བཞི་བླ་མའི་རྣལ་འབྱོར་ནང་ལོགས་ལ་ཡང་ཨ་ནི་ཀརྨ་པ་མཁྱེན་ནོ་ཟེར་གྱི་མང་པོ་ཅིག་འབྱུང་གི་ཡོད་རེད་པ། ད་དེ་གསལ་ཤོས་རེད་བྱས། དེ་ད་ནང་བཞིན་གྱི་ཀརྨ་ཆགས་མེད་ཀྱི་རི་ཆོས་མཚམས་ཀྱི་ཞལ་གདམས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་བརྒྱུད་པའི་བླ་མ་གསོལ་འདེབས་སམ། རྒྱ་གར་སྐད་དུ་ཀརྨ་ཞེས་བྱ་སྟེ། བོད་སྐད་སྒྲ་ཡི་འགྱུར་ལས་ལས་ཞེས་བྱ། དོན་འགྱུར་སངས་རྒྱས་ཀུན་གྱི་ཕྲིན་ལས་པ། དེ་ཕྱིར་བརྒྱུད་པའི་བླ་མ་ཐམས་ཅད་ཀྱང་། སངས་རྒྱས་ཕྲིན་ལས་སྒྲུབ་མཁན་ཁོ་ནའི་ཕྱིར། ཀརྨ་པ་མཁྱེན་བརྗོད་ཀྱང་ཆོག་པ་ཡིན། འདི་གསུངས། ད་དེ་ག་རེ་གསུང་དགོས་རེད་ཟེར་ན། སྤྱིར་བཏང་གི་ཀརྨ་པ་ཟེར་ཡག་འདི་ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་སྒེར་གྱི་མཚན་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་མཚམས་མཚམས་ཡང་ཀརྨ་པའི་རྗེས་འཇུག་འདི་ཚོ་ལ་ཡང་ཨ་ནི་ཁྱོད་ཅག་ཀརྨ་པ་རྣམས་ཀྱིས་ཟེར་རོ། ཁྱོད་ཅག་ཀརྨ་པ་ཚང་གིས་ཟེར་རོ། དེ་འདྲས་ཀྱི་ག་རེ་ཞུ་བའི་ད་ཅིག་འབོད་སྲོལ་རོ་དེ་འདྲས་ཅིག་ཡོང་བསྡད་འདུག་ད་ནང་བཞིན་དུས་ཕྱིས་སུ་དེ་ནི་ཀརྨ་ཀམ་ཚང་གི་བསྟན་པ་ཏོག་ཙམ་ཉམས་དམས་རུ་ཕྱིན་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ལྷ་སའི་གཡས་གཡོན་ལ་ཡ་ ཀརྨ་པ་ཟེར་བྱས་མང་ཆེ་ལབ་རོགས་བྱེད་པ། ཀརྨ་པ་ཀརྨ་པ་ཟེར་བྱས་ད་འདི་འདྲ་ཅིག་འབོད་རེད། ད་ནང་བཞིན་ད་དུང་ཀརྨ་པ་དེ་ལབ་རོགས་མ་བྱེད་ཟེར་བྱས། ཀརྨ་ཀརྨ་ཀརྨ་ཟེར་མ་གཏོགས་གཅིག་གིས་དེ་ནི་པ་དེ་ལབ་རོགས་མ་བྱེད། ད་དེ་འདྲའི་རུ་ཅིག་ཡོང་བསྡད་ཡོད་ས། ད་དེ་མཁས་པ་ཁ་ཤས་ཀྱིས་ད་དེ་འདྲའི་གི་འབོད་སྟངས་དེ་ཏོག་ཙམ་ཅིག་མཐོང་ཆུང་བརྙས་བཅོས་རུ་བྱ་དེ་འདྲའི་གི་འབོད་ཚུལ་རེད་ཅེས་བྱས་མཁས་པ་དེ་འདྲའི་གསུང་མཁན་རུ་འདི་ཡོང་བསྡད་ཡོད་རེད། གང་ལྟར་ཡང་དོན་གྱི་ཆ་ནས་བཤད་པ་ཡིན་པ་ཡིན་ན། སངས་རྒྱས་ཀྱི་ཕྲིན་ལས་སྒྲུབ་མཁན་ཡོད་ཚད་ལ་ཡང་ཨ་ནི་ཀརྨ་པའམ། ཨ་ནི་ཅིག་སངས་རྒྱས་ཀྱི་ཕྲིན་ལས་པ་ཞེས་བྱས་ཨ་ནི་འབོད་ཆོག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ན། བླ་མ་མཚན་ལྡན་ཞིག་ཡིན་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་སྒྲུབ་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཚོ་ལ་ཡང་ཅིག་ཀརྨ་པ་བྱས་བྱས། ཀརྨ་པ་མཁྱེན་ནོ་བྱས་བྱས། གང་ལྟར་ཅིག་བླ་མ་ཐམས་ཅད་ཀྱི་པའི་གསོལ་འདེབས་ལ་ཡང་བེད་སྤྱོད་བཏང་ན་འགྲིག་པ་འགྲོ། དེ་འདྲ་ཅིག་རེད་བྱས་བྱས། ད་དེ་ལ་དེ་ཀརྨ་ཆགས་མེད་དེ་གསུངས་འདུག་བ། རེད་པ་ཡིན་དུས་དེའི་རྒྱུ་མཚན་བལྟས་ན་ང་ཚོས་ནམ་རྒྱུན་ཀརྨ་པ་མཁྱེན་ནོ་བྱས་བྱས་དེ་འདྲས་ཀྱི་པའི་གསོལ་འདེབས་འདོན་པའི་ཁ་ཐུག་ལ་ཡིན་པ་ཡིན་ན་དོན་དག་དེ་འདྲ་བ་ཅིག་བློ་ལ་ཤར་ནས་འདོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་བསམ། མ་གཏོགས་ཅིག་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཀརྨ་པ་ཟེར་ཡ་དེ་ཅིག་མཐའ་གཅིག་ཏུ་ཅིག་ག་རེ་ཟེར་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་འདྲ་པོ་ཅིག་གང་ཟག་བྱེ་བྲག་པ་ཁ་ཤས་ཅིག་ལ་གོ་བསྡད་ཡ་དེ་འདྲས་ཅིག་མ་ཡིན་པ། ད་མདོར་ན་ཅིག་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་དང་ད་ནང་བཞིན་གྱི་ཅིག་ང་ཚོའི་ནང་པ་སངས་རྒྱས་པའི་གི་ད་ཅིག་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཡོད་དོ་ཅོག་ང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གྲུབ་མཐའ་རིས་མེད་ཀྱི་བླ་མ་མཚན་ཉིད་དང་ལྡན་པ་ཡོད་དོ་ཅོག་ཐམས་ཅད་དེ་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་སྒྲུབ་མཁན། ཨ་ནི་གདུལ་བྱ་ལ་ཡང་ཐར་པའི་ས་བོན་བསྐྲུན་མཁན་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། འདི་དེ་ཚོ་ལ་ཅིག་ཀརྨ་པ་མཁྱེན་ནོ་ཅིག་གསོལ་འདེབས་པ། སྐོར་ཅིག་འདུག་འདོན་པ་ཡིན་ན་ཡང་འདོན་མི་ཆོག་པ་མིན་པར་ད་དེ་འདྲ་ཅིག་གནད་འགག་རུ་ཐུག་སུ་ཆགས་བསྡད་ཡོད་རེད། ད་དེ་འདྲ་གསུངས་ཡོད་པ་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ད་ལྟ་ནས་གར་ཕྱོགས་གནས་སྐབས་དེ་འདྲའི་རེ་བ་ཅིག་རེད་ཤག་ད། ད་སྤྱིར་བཏང་བྱས་པ་ཡིན་མིན་ན་གར་ཕྱོགས་དེ་འདྲ་ཆུ་ཚོད་དེ། ག་རེ། བརྒྱད་དང་ཕྱེད་ཀ་བརྒྱད་དང་ཕྱེད་ཀ། ད་ང་རང་རྦད་དེ་མགོ་འཐོམས་སོང་ད་ལྟོས། དུས་ཚོད་མང་དྲགས་རྦད་དེ་མགོ་འཐོམས་སོང་ད། གསུམ་ཕྱེད་ཀ་གསུམ་པ། གསུམ་ཕྱེད་ཀ། ད་ད་དུང་ཅིག་ཆུ་ཚོད་ཕྱེད་ཀ་དུས་ཚོད་མེད་འགྲོ། དུས་ཚོད་ཡོད་པ་ཡིན་པ་འདྲ། ད་ཡིན་པ་ཡིན་ནའི་ད་དེ་མི་དགོས་ཞེས་ངས་སྔ་ཞིག་ཁྱེད་རང་ཚོ་ཡང་གཟིམ་ཡག་ལ་སོགས་པ་དེ་ཚོ་ལ་ཡང་སྔ་བྱུང་ན་གྲོལ་ན་ཡག་པོ་འདུག་ག། བྱས་ཙང་གཅིག་བྱས་ན་སང་ཉིན་ནས་བཟུང་སྟེ་ཨ་ནི་ག་རེ་ཆུ་ཚོད་འགོ་བཙུགས་ཡག་གི་ཆུ་ཚོད་དེ་ཨ་ནི་ཆུ་ཚོད་ག་རེ་གཅིག་པ་གཅིག་རྐྱང་བྱས། ཨ་ནི་དང་པོ་ཆོས་ཐུན་དང་པོ་དེ་ལ་ཡང་ཆུ་ཚོད་གཅིག་བྱས། འདིའི་རྗེས་ལ་ཡང་ག་རེ་སྐར་མ་ག་རེ་ཞུ། ཆུ་ཚོད་ཕྱེད་ཀ་ཙམ་བར་གསེང་གྲོལ། དེ་ནས་ཡར་ཚོགས་ནས་ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་སྐར་མ་40་ཙམ་བཤད་ན་ཕལ་ཆེར་འགྲིག་གི་མེད་འགྲོ། དེ་རིང་ཡིན་དུས་ཙང་ད་དེ་རིང་དེ་ག་ཙམ་དེ་རིང་ཡང་འགྲིག་པ་བྱས་ཤག་འགྲིག་གི་མེད་འགྲོ། ད་དེ་རིང་ཉི་མ་དང་པོ་ཡིན་ཙང་ཏོག་ཙམ་ག་རེ་ཞུ་རེད། ད་ཅིག་གྲ་འགྲིག་པོ་རུ་ཅིག་ཡག་པོ་རུ་ཅིག་གས་ཆགས་མ་སོང་ཨ། ད་ཡིན་པས་ནས་ཅིག་ད་ཉི་མ་རེ་རེ་བཞིན་དུ་དཔེ་ཡར་རྒྱས་ཕྱིན་བྱས་ཨོ་ཙི་ཡོང་མེད་འགྲོ་འདི་རེ་དྲན་སོང་། ད་དེ་ནས་ཞལ་འདོན་གནང་ཡིན་ད།